ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ང་རང་དྲང་མོ་ཉིད་ལ་མ་བཟོད་པ་དྲན་སོང་། ཡིན་ནའི་ད་བརྙན་ཐུང་བཟོ་མཁན་ཅིག་ཆགས་བསྡད་ཡོད་དུས་ཡང་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་མ་རེད། བཟོ་དགོས་རེད། བཟོ་དགོས་རང་རེད། ད་དངོས་གནས་འོ་ར། ག་ཅི་ལབ་ན་ཡུ་ཊུབ་ཀྱི་འདི་ནང་ལ་ང་ཚོ་གི་ཁྲིམས་འདྲ་བོ་ཅིག་ནང་ལ་ང་ཚོ་མཚན་རྟགས་འདྲ་བོ་ཅིག་བརྒྱབ་ཡོད་རེད་ད། རྩེད་མོ་ལེན་འདུག་ལོ། ཁ་ཤས་འདི་ལ་རེད། ཡིད་ཆེས་ཡོད་རེད། ངེད་ཀྱི་ཡང་རྣམ་འགྱུར་དྲང་པོ་འདུག་སྟོན་རོགས་ཡ། ཨ་ནི་འདི་ལ་འོ་དྲན་སོང་། ད་དེང་སང་དུས་ཚོད་ཁོ་ར་ད་ཨེ་འདྲ་འདྲ་བོ་ཆགས་བསྡད་ཡོད་ར། མི་ཚང་མ་རླུང་ལངས་བསྡད་རྒྱུ་ངར་བསྡད་རྒྱུ་ར་སྙིང་རྗེ་ཁག་ཡོད་མ་རེད་ད་ར། མི་ལས་དེ་དངོས་གནས་ཁོ་ར་རེད་ད། སེམས་པ་ཆུང་ཆུང་ར། ཕོག་ཆོག་ཆོག་ན་ཆོག་ཆོག་དེང་སང་ཨེ་འདྲ་ཆགས་བསྡད་ཡོད་རེད། ཚང་མ་ར་སྙིང་རྗེ། ཁོ་ཚོ་ཁག་ཡོད་མ་རེད་ད། ཚང་མ་ག་ཅི་ལབ་ན་མི་ཡག་དྲགས་རེད་ད། སོ་སོ་ཡག་དྲགས། ཨ་ནི་བྱས་རྗེས་བཞག་རྒྱུ་འདི་ཚོ་མཐོང་ར་ཧང་སང་ཧང་ནག་པོ་སང་ཨེ་འདྲ་བྱེད་མཁན་ཡོད་རེད་ད། སྙིང་རྗེ། འདི་ཁོ་རང་ཚོ་གི་ནོར་འཁྲུལ་མ་རེད་ད། ཁོ་རང་ཚོ་སྙིང་རྗེ་སེམས་པ་ཡག་དྲགས། ཨ་ནི་སེམས་འཚབ་སྐྱེ་ཨེ་འདྲ་བྱས་ནས་ཁ་ཤས་ཀྱིས་ད་རླུང་ལངས་ད་ལོགས་ལོགས་སྐད་ཆ་དང་ལོགས་ལོགས། ཁ་ཤས་རླུང་ལངས་སྟོན་གི་རེད། ཁ་ཤས་བྱམས་པོ་ངང་ནས་སྟོན་གི་རེད་ར། ཨ་ནི་ཁ་ཤས་སྐད་ཆ་མ་བཤད་ནས་ཡོད། ཨན་སབ་སི་ཀ་རའིབ་བྱས་ནས་སྟོན་གི་རེད་ད། སྐད་ཆ་སུ་ལ་ནི་ཡོད། སྐད་ཆ་བྱེད་ཀྱི་ཡོད་ལ་ང་ཚོ་ཡང་ཡང་། ཡིན་ན་ཡང་ཁ་ཤས་ག་འདྲ་འགྲོ་འདུག་ལབ་ན། བསམ་བློ་ཅན་མ་བཏང་རོགས། ཨ་ནི་ར་ལུག་འགྲོ་ཡ། གཅིག་གིས་སྨད་ལ་ར་ཚང་མ་སྨད་ལས་ཤོག་ཨ་ནི་ཨ་འདྲ་འགྲོ་འགྲོ་ངེས་འགྲོ་འདུག་ར། དེ་ཚོ་དངོས་གནས་འོ་ར་ད་སྙིང་རྗེ། མྱང་གི་རེད་ད། སྤྱི་ཚོགས་ག་བ་འགྲོ་ན་མྱང་གི་རེད། སྙིང་རྗེ། སོ་སོ་སོ་བསམ་བློ་བཏང་རོགས། སོ་སོ་སོ་སྣང་བ་མ་འགྲོ། ཨ་འདྲ་བྱས་ན་སྐད་ཆ་ལོགས་ཀ་རེད་ད། ཡིན་ནའི་ཁ་ཤས་མི་གཅིག་གི་སྐད་ཆ་ཉན་ཨ་ནི་ལམ་སང་འདྲ་ལམ་སང་ཡིད་ཆེས། ག་ཅི་ན་འདི་འདྲའི་ནང་ལ་ར། སྣང་བ་མ་འགྲོ་མཁན་མང་པོ་སླེབས་ཀྱི་རེད་ད། དཔེར་ན་ཆ་བཞག་ན་བུ་ཡ་རབས་ལ་མ་དགའ་མཁན་ག་ཚོད་ཆགས་ཡོད་རེད་ད། དེང་སང་སྔོན་མ་ད་ཅི་ཡང་མེད་རོ། ད་ཕྱིས་སུ་གཅིག་གཉིས་གསུམ་ད་ལྟ་མི་ལི་ཡན་མང་པོ་ཆགས་འདུག་ར། ང་ལ་མ་དགའ་མཁན་ཡོད། ཨ་ནི་ཁོང་ཚོ་གི་མི་ལི་ཡན་མང་པོ་ག་འདྲ་ཆགས་རེད། གཅིག་གིས་ཆགས་ཀྱི་རོ། གཅིག་གིས་སྐད་ཆ་སྡུག་ཅག་བཤད། གཉིས་ཀྱིས་སྡུག་བཤད། ཨ་ནི་གསུམ་གྱིས་སྡུག་ཅག་བཤད། འདྲ་ཕྱིན་ན་ཨ་ནི་དཔེ་ག་ལོག་རེད་ད། མང་དུ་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 འགྲོ་རེད་རོ། ཨ་ནི་ད་ལྟ་འདི་རོ། ཁ་ཤས་ཀྱིས་ད་ཁ་ས་ཨན་སབ་སི་ཀ་རའིབ་བྱེད་འགྲོ་ད་ཨེ་འདྲ་འགྲོ་ལ། ཁ་ཤས་ངས་ལབ་དགོས་རེད་ད། ཡུ་ཊུབ་པར་ཡ་ཁྱོད་རང་ཚོ་ག་ལེ་རེད། འདི་ཡོད་རེད་ད། སྙིང་རྗེ་ནོར་འཁྲུལ་ཅི་ཡང་མེད་མཁན་ཡོད་རེད། འདི་ཚོ་འཁྲུལ་ལི་རེད་ད། ཡུ་ཊུབ་ནང་སླེབས་ཚར་ན་སོ་སོ་གིས་ད་ངེད་ཀྱི་བསམ་འཆར་དེ་འདྲ་བཤད་ཆོག་ཡ་ད་ཡོད་རེད་དྲན་གྱི་འདུག་ར། ག་ཅི་ན་ན། ཡུ་ཊུབ་ནང་མཐོང་ཚར་ན་ར། དྲ་རྒྱ་ནང་ལས་ཡུ་ཊུབ་གཅིག་པུ་མ་རེད་ད། ཕེ་སི་བུག་ཨིན་སི་ཊ་གྷ་རམ། ཨ་ནི་ཝ་ཊི་སི་ཨེབ་ག་བ་ཡིན་ནའི་ད་ཁྱོད་རང་ཚོ་བརྙན་མ་བཀྲམ་སྔོན་ལ་བསམ་བློ་མང་པོ་བཏང་དགོས་ར། བརྙན་སུ་གིས་བླུགས་ན་ར། འདི་ལ་འགན་ཡོད་རེད་ད། ཨ་ནི་ག་རེ་ཟ་འདི་ཁྱབ་ཚར་ཡོད་རྗེས་ལ་ཨ་ནི་ང་ཚོ་མིག་གིས་མཐོང་ན་མཐོང་མེད་མདོག་མདོག་བྱས་ན་ཨ་ནི་ཡུ་ཊུབ་པར་ཏག་ཏག་ཅིག་བསྡད་དགོས་རེད་དྲན་གྱི་མི་འདུག་དྲང་པོ་ཤོད་ར། ཨ་ནི་སུ་ཡིན་ནའི་ད་སོ་སོ་གི་པི་ལེཊ་ཕོམ་ཡོད་དུས་ཡུ་ཊུབ་ཆེ་ནལ་ཡོད། སུ་ཡིན་ནའི་གྷོ་རོ་ཆགས་མཁན་འགྲོ་དགོས་རེད་དྲན་གྱི་འདུག་ར། ཨ་ནི་དེ་ཚོ་ཁོ་རང་ཚོ་བསམ་འཆར་བཤད་ཀྱི་རེད་བ། བསམ་འཆར་བཤད་ཚར་ཡོད་རྗེས་ལ་ཡང་འདི་མི་དེ་ནག་པོ་བཟོས་ར། ཁྱོད་རང་ཚོ་ག་རེ་ཉན་མཁན་འགྲོ་རྒྱུ་དེ་ཉན་རག་ན་འོ་འདི་མི་དེ་ཡག་ག་རེད། མང་མོས་ཡོད། ཡག་ག་རེད་ལབ་ར། ཨ་ནི་ཅིག་ག་རེ་ཟ་ད་ཁྱོད་རང་ཚོ་ཨམ་ཅོག་མ་ཁོང་མཁན་འགྲོ་རྒྱུ་བརྗོད་ར། འོ་འདི་མི་གཅིག་གིས་ལབ་ཀྱི་ཡོད་ན་འདི་ལ་སྡུག་ཅག་རེད་ལབ་ཨན་སབ་སི་ཀ་རའིབ་བྱེད་ན་ཡོད། དངོས་གནས་ཁོ་ར་ཨ་ནི་གྱོང་དེ་སུ་ལ་རག་ས། ང་རང་ཚོ་བོད་པ་རང་རག་གོ་རེད་ད། ཨ་ནི་ཧ་ལམ་མ་ཟད་བོའི་ཀོཊ་བྱེད་སྟངས་ད་ར། བོའི་ཀོཊ་རྒྱ་ནག་ལ་བྱེད་དགོས་རེད། རྒྱ་ནག་ཅའི་ནིས་ཀྱི་པྲོ་ཌག་ལ་བྱེད་དགོས་རེད་ཡ། ཁྱོད་རང་ཚོ་ལག་པ་ལ་ཨའི་ཕོན་བྱེད་ཡ། ཚང་མ་བཙོང་དགོས་རེད། མེད་པ་བཟོ་རེད། འདིའི་ཚབ་ལ་ག་རེ་ཟ། སེམ་སང་དང་དེ་འདྲ་ཉོ་དགོས་རེད། ཨ་ནི་བྱེད་ཀྱི་མ་རེད། ཨ་ནི་འདི་ཨེ་འདྲས་མ་བྱེད་པ་བྱེད། ང་རང་ཚོ་བོད་པ་ནང་ལོགས་ལ་ཨ་ནི་བོའི་ཀོཊ་བྱེད་དགོས་རེད། ཨན་སབ་སི་ཀ་རའིབ་བྱེད་དགོས་རེད་ལབ་འགྲོ་ད། ཨེ་འདྲས་བྱེད་ན་ཨ་ནི་ཕངས་པོ་རེད། སྙིང་རྗེ། ཊེ་ལེན་ཊི་ཕངས་པོ་རེད། ཨ་ནི་ད་ལྟ་ག་རེ་ཡག་གོ། ཡུ་ཊུབ་པར་གསར་པ་གསར་པ་སླེབས་མཁན་དེ་ཁོ་རང་ཚོ་ཏོག་ཙམ་ཚོགས་ཞུགས་གནང་ཡ་ཡག་པོ་རག་གི་ཡོད་ན་རེད་བ། ཁྱོད་རང་ཚོ་ཨན་སབ་སི་ཀ་རའིབ་བྱས་བྱས་ན་ཁོ་རྗེས་ལ་རླུང་རུ་ལངས། ཨ་ནི་ལེང་གུ་ཨེཇ་སྐོར་ཅན་བྱས་ན། སྐད་སྐོར་ཅན་བྱས་ན། ད་ལྟ་བོད་སྐད་རྒྱག་བསྡད་ཡོད་རེད་ཡ། ཁོ་ད་ལྟ་ཤ་ཚ་བྱེད་བྱེད་ཡ། རླུང་ཁ་ལོ་སེམས་ཤུགས་བྱེད་བྱེད་ཡ། བོད་སྐད་རྒྱག་དགོས་རེད་ཡ། ག་ཚོད་བོད་པ་ནང་འདི་ཡོད་མ་རེད་ད། ག་ལབ་དགོས་རེད། བོད་པ་ནང་ཨོ་ཌི་ཡེན་སི་ཡོད་དགོས་རེད་མ་རེད། མང་པོ་ཞེ་དྲག་ཡོད། ད་ཝའི་རལ་ཞེ་དྲག་ཚོ་འགྲོ་ན་མ་ཤེས་ཡ། འབུམ་གཅིག་ཨེ་འདྲ་རག་གོ་མ་རེད། བིའུ་ཡོད། ར་རེད་མ་རེད། ཨ་ནི་དེ་འདྲའི་སྒང་ལ་ད་ག་ལབ་དགོས་རེད་ད། བོད་པ་ཡུ་ཊུབ་པར་ཅིག་གིས་ད་སྙིང་རྗེ་བོད་སྐད་ད་ར་མ་ལུག་རྒྱག་གི་ཡོད་ན་བོད་སྐད་རྒྱག་གི་འདུག་བོད་སྐད་རྒྱག་ནས་བརྙན་ཐུང་བཟོ་གི་འདུག་དེ་འདྲ་ལ་ཁྱོད་རང་ཚོ་རྒྱབ་རྩ་མ་བྱས་པར་བྱས་ན་ཨ་ནི་ཕར་ཕྱོགས་བརྙན་ཐུང་བཟོ་མཁན་དེ་ཨ་ནི་གལ་སྲིད་རླུང་འགྲོ་ལངས་བྱས་བྱས་ན་ཨ་ནི་རྦད་ཁོ་ར་མི་ཚེ་གང་ཚ་བོད་སྐད་མ་རྒྱག་བྱས་བྱས་ན་ཕངས་པོ་རེད། ཨ་ནི་ཨོ་ཌི་ཡེན་སི་མང་ཕྱོགས་ལ་ཆོམ་ཁ་བྱས་ན་ཕངས་པོ་རེད་མ་རེད། དཔེར་ན་ཆ་བཞག་ན་ང་འགྲོ་ཡོད་ན་ང་འགྲོ་རླུང་ལངས་ང་ཆོས་ང་ལ་ཆོ་མེད་ཀྱི་རླུང་བཏོན་གྱི་འདུག་ལབ་ར། ཨ་ནི་ངས་བོད་སྐད་རྒྱག་དགོས་ར་མེད་ལབ་བྱས་ན་ཨ་ནི་སུ་ཐོབ་སོང་ད། རྒྱ་མི་གཞུང་ད་ག་ར་བསམ་དགོས་ར། ཨ་ནི་སུས་བྱེད་ཀྱི་འདུག་མི་མང་གིས། ཆོ་མེད་རྒྱུ་ཧ་ལམ་མ་ཟད་ཡ་ག་རེ་ཟ་ག་ལེ་རེད། བོད་ཀྱི་བསྟན་པ་བཤིག་ག་འགྲོ་རྣམ་འགྱུར་རུ་སྟོན་རོགས་ཨེ་འདྲ་འགྲོ་བྱེད་འོང་དེ་ག་ཨ་ནི་ཡོང་གི་མ་རེད། ང་ཚོ་སྤྱི་ཚོགས་དེ་ཚགས་ཚུད་པོ་ཡོད་ར། འོ་འདིར་ད་ངེད་ཀྱིས་ད་རེས་འོ་འདི་ཞུ་འདོད་བྱུང་ཟེར་བ་ཚང་མ་ལོ་ཏོག་ཙམ་ད་ངས་ལབ་ཀྱི་འདུག་བརྙན་ཐུང་ནང་སླེབས་ཚར་བའི་རྗེས་ལ་ཁྱོད་རང་ཚོ་ཞེ་པོ་སེམས་ལ་ཕོག་བྱེད་ཀྱི་ཡོད་ན་ཨེན་ཊར་ཊེན་མེན་ཊི་རང་སྒང་ལ་བཞག་རོགས། དེ་མིན་ཁྱེད་ངས་ཁྱེད་སླེབས་ཆོག་མ་རེད། ཁྱེད་སླེབས་ཆོག་མ་རེད་ག་ཅིག་ལབ་ཡོད་ལབ་ན་ཡ། ཁྱོད་རང་ཚོ་གལ་སྲིད་སེམས་ལ་ན་ཟུག་འདུག་བཏང་གི་མེད་ན་བླུགས་ཤོག་རོགས། འགན་དེ་ཚང་མ་སོ་སོ་ལག་པ་ཡོད་རེད། ད་ཚང་མ་ཡོད། ཨ་ནི་བརྙན་ཐུང་ག་རེ་མ་བླུགས་གོང་ལ་རོགས། ད་དེ་བྷའི་རལ་འགྲོ། མི་གི་བརྙན་འགྲོ་རྩ་ཆ་རེ་འགྲོ་བྱས་འདྲ་བྱེད་ས་རེད་དྲན་ན། མགོ་སྐོར་མ་བཙོང་ན་ཡག་པོ་རེད། དྲང་པོ་ཞུ་ར། འོ་དེ་དྲ་རྒྱ་ལས་དེ་དཔེ་ཞེད་སྣང་ཉེན་ཁ་ཆེ་བོ་རེད་ད། ཁྱོད་རང་ཚོ་གཅིག་ལ་ལྟ་ན་དཔེ་ཡག་པོ་རེད་ཡ། གཅིག་ལ་ལྟ་ན་དཔེ་སྡུག་ཅག་རེད། ད་ངེད་ཀྱི་ཕྱོགས་གཉིས་ཆ་ག་བ་ག་ས་ནས་སྒྲུང་ནས་ལབ་ཀྱི་ཡོད་ར། ཨ་ནི་མི་མང་འགྲོ་ཡིན་ན་ཁྱོད་རང་ཚོ་བསམ་བློ་བཏང་བར་དྲང་པོ་ཞུ་ར། ཨ་ནི་ཆོ་མི་རྒྱུ་རྣ་བ་མ་འགྲོ་ན་སློབ་གསོ་རྒྱག་སྟངས་ཅིག་ཡོད་རེད་ད། ཡོད་ར། བྱམས་དང་སྙིང་རྗེ་ངོས་ནས་བཏུལ་འགྲོ་ཅིག་ཡོད་ར་ཡ། ཨ་ནི་ཅི་ད་ད། དེང་སང་དུས་ཚོད་ཚང་མ་ལ་ད་ག་ལོར་ད་འདི་ཝའི་ལེན་སི་ད་དགའ་ཞེས་དྲང་པོ་ཤོད་ར། ཁ་ནས་ད་ཞི་བ་ལག་ཞིག་ཡིན་ནས། ཨ་ནི་མང་ཆེ་ད་འདི་རེད་དོ། ད་སྙིང་རྗེ་ད་སྡིག་པའི་ཁྲུས་ར་འདི་ཚོ་མ་རེད། ཅིག་སྡུག་ཅག་དཔེ་ཅིག་ཡར་སླེབས་དེ་ན་འདི་མར་བབས་རྒྱུ་ལྟ་ངན་གྲོལ་རྒྱུ་རུ་ད། ཅིག་ཡང་ཅིག་ག་ལོར་ད་ལ་ཐུང་མི་འདུག་ང་བཤད་ཐུང་མི་འདུག་དངོས་གནས་ཁོ་ར་ར། ཨ་ནི་སྤྱི་ཚོགས་ཁྱད་མཚར་ཞེ་པོ་ཆགས་བསྡད་ཤག་ར། ད་ང་དེ་སེམས་འཚབ་སྐྱེས་ནས་སླེབས་ཡོད་ད་རེད་ར། ཨ་ནི་ཁྱེད་རང་ཚོ་ག་རེ་དྲན་ནས་འགྲིག་གོ་ར། ད་སྙིང་རྗེ་ངེད་ཀྱི་ང་ཡུ་ཊུབ་ནང་སླེབས་ཚར་ཆོག་ངེད་ཀྱི་བིའུ་ཞིག་ཏུ་སླེབས་ཡོད་འགྲོ་ལ། ག་ཧ་ལ་མ་སོང་། ང་དཔེ་གདོང་འདྲེ་རུ་བཟོས་ཤག་ཁ་ཤས་ཀྱི་ཡོད། ཨ་ནི་ཁོ་ཚོ་བིའུ་ཞིག་ཏུ་ག་རེ་བྱེད་ན་བྱེད་ར། བིའུ་ཞིག་ཏུ་ག་རེ་བྱེད་ན་བྱེད་ན་ངེད་ཀྱི་མ་རང་མ་འགྲོ་ར། ནི་མ་རང་མ་འགྲོ། ང་སྐད་ཆ་སྐྱག་རྩི་བཤད་ཡོད་ར། མ་རེད། སྐད་ཆ་ག་རེ་ག་རེ་ག་ལ་བཤད་ཡོད་རེད། ནང་མི་ཇུས་གཏོགས་བྱེད་ངས་སྐད་ཆ་བཤད་ཡོད་རེད། སྐད་ཆ་ཚབས་ཆེན་འདྲ་ཡོད་རེད། ང་ཧ་གོ་ཡོད། དེ་ཚོ་ངས་ག་ལོ་རེད། དྲ་རྒྱ་ནང་ཁྱེར་ལེགས་མེད་ད་ཆོས་མི་དགོས། དེ་པར་སོ་ནལ་ཨི་ཤུ་ཆུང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 ་ང་ཙ་ག་ཙ་གི་མང་པོ་དཔེ་ཧ་གོ་ཡོད། ང་ལ་ལབ་ད་ལབ་ངེས་ཡོད། ནང་མི་གི་ཨི་ཤུ་ཡོད། ངས་ཀྱི་ཅི་གང་ཁྱེར་ཡོད་མ་རེད་ད། ཁྱོད་རང་ཚོ་ཧ་གོ་མ་རེད། ང་ལ་ཡ་ང་ཚོ་ངས་ཅོ་ཅོ་གི་ངའི་ས་འཕྲོག་འགྲོ་འདུག་ལབ་ཡ་འགྲོ་ད། ཁོ་ཚོ་གི་ཧམ་པ་བཤད་ཀྱི་འདུག་ལབ་ཡ་འགྲོ་ད། ཨ་ནི་ཡང་ཡོད་ར། ངས་ཅི་ནང་འཕྲོག་སུ་འགྲོ་ད། འདི་ལ་ས་ཆ་ལྷོ་ཕྱོགས་དེ་བ་ལ་ཡོད། ཨ་ནི་འདི་ལ་ང་ལ་སྐུ་མཁྱེན་བུ་ཡ་རབས་ང་ལ་བརྙན་ཐུང་བཟོ་རོགས་བྱོས་ད་ལབ། ང་བིའུ་སི་གི་འདི་འདྲས་ལྟོགས་ལ་ཡིན་ན་ད་ངེད་ཀྱི་བཟོས་ཡོད་ར། ད་ཁ་ཤས་ད་ངེད་ཀྱི་བིའུ་སི་བྱེད་དུ་ཡོད་ལ་ར། ང་ཞེ་དྲག་ཚ་ཏོག་པོ་བཟོས་ཡོད་ཤག་ངེད་ཀྱི་བརྙན་ཐུང་ཚང་མ་ལྟ་ད། ཁྱོད་རང་ཚོ་ཕེག་ཀོན་ཊོ་ཝར་སི་རྐྱང་རྐྱང་རེད་ཡ། ག་ཅིན་བྱེད་དགོས་ལབ་ན། རོ་ཨ་ནི། དངོས་གནས་ནི་ང་ལ་ཡོང་གི་མ་རེད་ཡ། དངོས་གནས་ནི་ང་ལ་ཆ་ཡིན་མ་རེད་རོ། འོན་ཏེ་ངས་ཧ་གོ་ཙང་ངེད་ཀྱིས་འདྲ་ཕྱིན་བྱེད་དགོས་རེད་ཡ། ཨ་ནི་ཞར་དང་ཞོར་ལ་ད་དངོས་གནས་ཆ་ཡོད་རེད་ད། ཡང་ཆ་ཡོད་མ་རེད་ལབ་ན་ཡང་ཆ་ཡོད་རེད་རོ། ཡིན་ནའི་ངེད་ཀྱིས་ལམ་སང་ཆུ་བླུགས་རོ། ག་ཅི་ན་པབ་ལིག་བསམ་བློ་བཏང་ནས་ཡོད། སྙིང་རྗེ་མང་ཅིག་སེམས་འཚབ་བྱེད་ཀྱི་འདུག་དྲན་ར། ཨ་ནི་ང་ལ་དངོས་གནས་ཡིད་ཆེས་བྱེད་མཁན་དང་རེ་བ་བྱེད་མཁན་ཡོད་ར། ཁོ་ཚོ་སྙིང་རྗེ་བློ་ཕམ་བསྡད་ཀྱི་མཐོང་ར། ཡང་ཁོ་ཚོ་འདི་འདྲ་ལབ་ཀྱི་མི་འདུག་ཁྱོད་ལ་ཨན་སབ་སི་ཀ་རའིབ་བྱེད་ཀྱི་ཡིན་འདྲ་འདྲ་རུ་ལབ་ཀྱི་མི་འདུག་ད། འོན་ཏེ་ཁོ་ཚོ་ལ་ངེད་ཀྱིས་དངོས་གནས་རི་སི་པེག་ཊི་བྱས། ཨ་ནི་ངེད་ཀྱིས་མཚམས་བཅད་རེད་ཡ། དངོས་གནས་ཁོ་རང་དངོས་གནས་ང་ཀོན་ཊོ་ཝར་སི་དངོས་གནས་ཡོད་དུས་ལེན་ད། ཀོན་ཊོ་ཝར་སི་རྫུན་མ་ད་ཁྲ་ཆོག་ར་ཡ་མ་རེད། ཨ་ནི་ཨེ་འདྲ་འདུག་བྱེད་ཡ། ཨ་ནི་ད་ད་རེས་ངེད་ཀྱིས་ད་བརྙན་ཐུང་གི་ནང་འོན་ཏེ་ལབ་འདོད་བྱུང་སོང་ར། མང་པོ་ཅིག་གིས་ད་ག་ལབ་ར་ད། སྡིག་པའི་ལས་ཀ་མ་བྱེད་རོགས། ཨ་ནི་གཙོ་བོ་དེ་ང་ཚོ་བོད་པས་བོད་པ་ལ་རང་འདི་བྱེད་དགོས་ད། ཡ་བྱེད་མ་བྱེད་རོགས། སྡུག་པོ་ཞེ་པོ་བཏང་གི་ཡོད་དྲན་གྱི་ཡོད་ན་ཡ་ཁྱོད་རང་ཚོ་ར། བོད་པས་བོད་པ་ལ་ང་ཚོ་གིས་མར་མནན་དགོས་རེད་ད། ད་ག་རང་རེད་ད། འདི་ལས་ཀ་འདི་སུ་ལ་དགོས་རེད། སུ་གི་དམིགས་ཡུལ་རེད། རྒྱ་ནག་རོགས། རྒྱ་ནག་དམར་པོའི་གཞུང་གིས་ད་འདིར་ལྟ་བ་ད་ག་རང་ལྟ་གྲུབ་སྒྲུབ་དགོས་རེད་ད། སྒྲུབ་དགོས་རེད་ད། ཆ་ཚང་སྒྲུབ་དགོས་རེད་ཡ། ཨ་ནི་ང་རང་ཚོ་བོད་པ་འདི་ཚོ་དེ་ཅིག་བསམ་བློ་བཏང་རོགས་བྱེད་རོགས། ཚང་མ་མཐུན་སྒྲིལ་བྱེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། དེ་མིན་མི་གཅིག་གིས་དེ་ཅིག་ལས་ཀ་སྡུག་ག་འགྲོ་བྱས་ན་རྦད་ཁོ་རང་མར་ཕབ་རོགས། ཨ་ནི་འཛམ་གླིང་ནང་སུ་གང་ཅིག་ཡོད་མ་རེད། དྲང་པོ་ཞུ། པར་ཕེག་ཤན་ལབ་དེ་སུ་གང་ཅིག་ལ་ཡོད་མ་རེད་རོགས། ཚང་མ་ཨེག་སེབ་བྱེད་རོགས། ངོས་ལེན་བྱེད། སོ་སོ་ཡག་ད་འོ་བྱེད། མི་ཕར་ཕྱོགས་དེ་མར་བརྡབ་རོགས། ཨེ་འདྲ་བྱེད་ན་དངོས་གནས་ཁོ་རང་ང་ལམ་འགྲོ་འགྲོ་གི་རེད་དྲན་གྱི་མི་འདུག་རོགས། སྐྱིད་པོ་ཡོང་ས་རེད། ང་ཡིན་ན་ད་སྐྱིད་པོ་ཡོང་ས་མ། དྲང་པོ་ཞུ། མི་གཅིག་མར་ཚར་སྡོད་ན་མི་དེ་ལས་ཀ་སྡུག་ཅག་མོ་ག་ཚོད་བྱས་ན་རོགས། མར་རྦད་ཁོ་རང་དྲ་རྒྱ་ནང་དམིགས་བསལ་གྱི་ད་རྒྱབ་ལ་ད་ཨོ་ཁེ་ཡིན་པ་བྱས་ད་ང་ཚོ་ཨེ་འདྲ་ལབ་ཀྱི་ཡོད། བསམ་འཆར་རུ་བཏོན་ཆོག་དྲ་རྒྱ་ནང་སླེབས་ཚར་ན་མི་མང་པོ་ཅིག་གིས་འདི་བྱེད་ཀྱི་རོགས་ཡ། བསམ་བློ་བཏང་ན་འོ་ར་འགྱུར་བ་ཐེབས་ཀྱི་རོགས་མ་རེད། འོ་འདི་གི་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་ང་རང་འགྲོ་ན་དྲང་པོ་ཞུ། མི་གཅིག་གིས་བརྡབ་སྡོད་ན་ང་བརྡབ་པའི་དགའ་བོ་ཁོ་རང་མེད། དངོས་གནས་འོ་ཁྱོད་རང་ཚོ་མཐོང་གི་རེད་ཡ། ཨུལ་ཊ་ངེད་ཀྱིས་འདི་བྱེད་ཀྱི་ཡ་བཀྱག་རོགས། སྙིང་རྗེ། ཁོ་རང་ད་བསམ་བློ་གཞན་པ་ཅིག་སླེབས་ན་སླེབས་ན་དྲན་བྱེད་རོགས། ག་རེ་བྱེད་ཀྱི་ཡོད་ལབ་ན་ངས་ཚང་མ་ད་ད་ལྟ་ང་ཚོ་སངས་རྒྱས་ཀྱི་ལོ་རྒྱུས་དང་ཆ་ཚང་སྒྲུང་སྒྲུང་ང་ཚོ་སློབ་གྲྭ་དེ་ཚོ་ཉན་གྱི་ཡོད། ཚང་མ་ད་ག་རང་རེད་ཤག་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཨུང་ལི་མ་ལ་ཡོད། ཨུང་ལི་མ་ལ་གིས་ད་ག་ལོ་ཨུང་ལི་ག་ཚོད་ཚང་དགོས་རེད། 108་རེ་ཅིག་ཚང་དགོས་ཡོད་ཡ། ཨ་ནི་ཁོ་རྦད་ཁོ་ར་ཤེས་མེད་རྒྱུ་རོ། ཐར་པ་ཐོབ་ཀྱི་ལབ་པ་རེད། ད་མི་གཅིག་མགོ་ཐོག་གཡོག་ཤར་ད་ཁོ་ལ་རོ། ཁོ་རང་གི་ལམ་སྟོན་པ་གཅིག་ཡོད། ཨ་ནི་ཁོ་འདི་རྦད་ཁོ་ར་ཡིད་ཆེས་ནས་ཡོད་ལ། ཐ་མ་ད་ཅོ་དེ་ད་མཛུབ་མོ་108་པ་འདི་སུ་རེད་ལབ་ན་ལམ་ལ་འདི་ཐུག་རེད། ད་སངས་རྒྱས་བཅོམ་ལྡན་འདས་ཐུག་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨུང་ལི་མ་ལ་ལ་འདི། རྫུ་འཕྲུལ་སྟོན་བྱས་བརྙས་བཅོས་བཤད་འདྲ་བྱེད་མ་སོང་། མི་ཚང་མ་བྲོས་འགྲོ་ཞེད་བྱེད་ཀྱི་ཡོད་རེད། ད་ཨང་གུ་ལི་མ་ལ་མཐོང་བ་དང་རོ། སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་སོང་། སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་རེད། ཨ་ནི་ཡ་ངའི་མཛུབ་མོ་ཡ་ཁྱོད་གཏུབ། ཁྱོད་རང་གལ་སྲིད་ཁྱོད་དངོས་གནས་ཐར་པ་ཐོབ་ཀྱི་ཡོད་ན་ཡ་ལབ་ནས་ག་ད་ཆུ་ནས་མཛུབ་གུ་སྤྲད་རོ། ཨ་ནི་ལགས་སོ། ཨང་གུ་ལི་མ་ལ་ལ་འདི་བྱེད་དོ། བྲེན་ཝོཤ་བྱེད་ད་མི་གཅིག་གིས། ཨང་གུ་ལི་མ་ལ་བེད་རྩིས་སྐོར་རྩིས་ས་ཅིག་ཡོད། འོ་འདི་གི་ཚང་མ་ད་འདིར་ད། སངས་རྒྱས་བཅོམ་ལྡན་འདས་ཁོ་བཏུལ་ཐ་མ་ད་བྱོས་ཡ། ཁོ་བཏུལ། ཨ་ནི་ཨང་གུ་ལི་མ་ལ་རྗེས་ལ་སྐྱེ་བ་ཡག་པོ་ཅིག་ལེན་ལབ་བྱོས་ཡ། དེ་ཚང་མ་སྒྲུང་ཚང་མ་བསླབ་བྱ་ལེན་རེད་དྲན་འདུག་ད་དངོས་གནས་བཟང་སྤྱོད་ངོ་ནས་ཡ། དེ་མིན་ང་ཚོ་མཆན་སྡུག་ཅག་བྲིས་འདྲ་བྱས་ན་རྒྱ་མིའི་ལས་ཀ་རང་རེད་དྲན་གྱི་འདུག་ར། ཡང་མིན་ན་ད་ཁོང་ཚོ་ད་སྙིང་རྗེ། མི་ཚེ་ལ་སྙིང་རྗེ། སྐྱིད་པོ་མེད་མཁན་ཅིག་རེད་དྲན་གྱི་འདུག་ར། དེ་མིན་འདྲ་བྱེད་ཀྱི་མ་རེད་ཡ། མི་གཞན་པ་སྐོར་ལ་སྡུག་ཅག་བསམ་གྱི་ཡོད་ར་མ་རེད། ད་ངེད་ཀྱིས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་འདྲ་ཡོད་མང་པོ་འདུག་ད་མང་དྲགས་ཤིག་ད། ངོ་མ་ཡོད་ཉུང་ཉུང་རེད་ཡ། ད་ལྟ་འདྲ་མང་པོ་ཆགས་བསྡད་ཤག་ར། འོ་འདི་གི་ད་སྐུ་མཁྱེན་ཡ་བསམ་བློ་བཏང་རོགས་བྱེད། ཡ་ཁྱོད་རང་ཚོ་སྡུག་ཅག་བྲིས། ཁྱོད་ད་ལྟ་སྡུག་ཅག་བྲིས་འདུག་གཅིག་པ་གཅིག་རྐྱང་། ཁྱོད་རང་ལ་ངས་ད་ཐར་གྱི་རེད་དྲན་གྱི་མི་འདུག་དྲང་པོ་ཤོད་རོགས། ང་རང་བསམ་ཚུལ་རེད་ད་ཡ། ཡང་ཁ་ཤས་ཆོས་ཁས་ལེན་བྱེད་མཁན་མེད་མཁན་ནི་ཡོད་ཀྱི་རེད་ཡ། དེ་མོ་ཤོད་ཡ། ད་སྡུག་ག་བྱེད་མཁན་དེ་ཚོ་སྐྱིད་པོ་བཏང་བསྡད་འདུག་ལབ་ཤོག་སུ་གང་ཅིག་འཇུ་གི་མ་རེད་ལབ། དཀོན་མཆོག་གསུམ་ཐར་གྱི་རེད་དྲན་གྱི་མི་འདུག་ར། ཁྱོད་རང་ག་ལ་ཡ་ཡིན་གཅིག་མིན་གཅིག་ཁྱོད་ལ་མཆན་སྡུག་ཅག་སླེབས་ཀྱི་མ་རེད་ད། ཁྱོད་ལ་ཀྱག་ཀྱག་བྱེད་མཁན་ཡ་མི་ཚེ་ནང་ཡ་རི་ཡལ་ལའིཕ་ལ་ཏག་ཏག་མི་ཅིག་སླེབས་ཀྱི་རེད། ཁྱོད་ར་སུན་པོ་བཟོ་མཁན། ཁྱོད་ལས་ཀ་ག་རེ་བྱེད་ན་ལམ་འགྲོ་མ་འགྲུབ་པས་ཡ། དེ་ཚང་མ་ཁྱོད་རང་ཚོ་གི་ད། བྱ་བ་དེ་འདྲ་བྱས་པའི་རྐྱེན་གྱིས་རེད་ཡ། དེ་མིན་དྲ་རྒྱ་ན་མི་སུ་ར་ཅིག་གིས་བརྙན་ཐུང་བླུགས་ནས་ད་ག་ར་འདི་ལྟ་ཁྱོད་རང་ཚོ་པོབ་ཀོན་གྱི་ལྐོག་གཏོང་ལྟ་ག་ཅིག་ན་ཁོ་རང་ཚོ་བླུགས་རེད་ད། ཅིག་བླུགས་རྒྱུ་དེ་ཡ་ད་ག་ར་ལྟ་དེ་མིན་ཡ། ཨ་ནི་འདི་ག་ལ་ཡང་བསམ་འཆར་བཤད་མཁན་སླེབས་ཀྱི་རེད། རྒྱག་ཚད་སླེབས་ཀྱི་རེད་ཡ། ད་ཚང་མ་བསམ་བློ་བཏང་རོགས། ད་ང་འགྲོ་ཡོད་ན་གལ་སྲིད་ང་ག་ལེ་རེད། ང་ད་བཟའ་ཟླ་གཉིས་ང་རང་གཉིས་ཁ་ཁ་དངོས་གནས་བྱས་ན། ངེད་ཀྱི་དྲ་རྒྱ་ནང་ཁྱེར་སླེབས་ན། ཨ་ནི་མི་མང་པོ་ཞིག་ལབ་ཀྱི་རེད། བུ་ཡོད་རབས་ཨ་ནི་སྐོར་ལ་བུ་ཡོད་རབས་རའིཊ་རེད། བཟའ་ཟླ་རོང་རེད། བཟའ་ཟླ་རའིཊ་རེད། བུ་ཡོད་རབས་ད་དཔེ་སྡུག་ཅག་བིའུ་ཆེན་དུ་རང་བྱེད་སྐོར་ལ་ལབ་མཁན་སླེབས་ཀྱི་རེད་ཕིའུ་ཅར་ལ། ག་ཅི་ན་ང་བརྙན་ཐུང་བཟོ་མཁན་ཅིག་རེད། ཨ་ནི་སབ་སི་ཀ་རའི་བར་ཨོ་སི་ཡོད་རེད་ད་རེད་བ། 20 something, 20K something ཡོད་རེད་ཡ། ཨ་ནི་བསམ་བློ་བཏང་ད། སླེབས་ཀྱི་རེད་བ། ཨ་ནི་འོ་འདི་གི་ང་རང་ཡིན་ནའི་བསམ་བློ་བཏང་དགོས་རེད། གལ་སྲིད་ཨེ་འདྲ་ཆགས་ཡ་འགྲོ། ཆ་ག་འགྲོ་བྱེད་ག་བྱེད་ན་ངེད་ཀྱིས་ཨེ་འདྲ་བླུགས་ན་རེ་པར་ཀ་ཤན་སླེབས་ཀྱི་རེད་བ། འོ་འདི་གི་ད་བརྙན་ཐུང་བཟོ་མཁན་འགྲོ་ཁྱོད་རང་ཚོ་ཡིན་ནའི་བསམ་བློ་བཏང་རོགས། གལ་སྲིད་ཁྱོད་རང་ཚོ་ལ་གཟུགས་དང་སྡུག་དང་ཨེ་འདྲས་དགོས་མེད་ན། བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད། ད་ད་རེས་ངའི་བརྙན་ཐུང་འདི་ད་ག་རང་ཡིན་རོགས། ཨ་ནི་མཆན་སྡུག་ཅག་བྲིས་མཁན་དེ་ཚོ་མ་བྱེད་ཡ། སྙིང་རྗེ། མི་ཆོས་ཅན་མི་དགོས་ལ་ཡ་ནག་པོ་འགྲོ་བཟོ་ཨེ་འདྲ་བྱེད་ཀྱི་འདུག་ཡ། ཆོས་མི་དགོས་ཡ། འོ་འདི་གི་ཨ་ནི་ང་ཚོ་འདི་སྨྲ་བརྗོད་རང་དབང་རོགས་ཨ་ནི། མ་རེད། སྐད་ཆ་བཤད་ཆོག་གོ་ར། བསམ་ཚུལ་བཤད་ཆོག་གོ་ར། ཚང་མ་ལ་བསམ་ཚུལ་རེ་རེ་ཡོད་ར། ཨ་ནི་ཁྱོད་རང་ཚོ་གི་ད་མང་མོས་ཀྱི་བསམ་ཚུལ་འགྲོ་བཤད་དགོས་འདུག་དྲན་ན་ཨ་ནི་ཆོ་མི་འདུག་ཨ་ནི་ང་ཚོ་ཕར་ལོག་འགྲོ། བོད་ལོག་འགྲོ། ཞི་ཅིན་ཕིང་བེ་སི་ཊི་རེད། CCP is the best. གཅིག་ཕྱིར་ལྟ་བ་གཅིག་ཡོད། ད་རང་དབང་ལུང་པ་ལ་ཡོད་དུས་ཡ་ལྟ་བ་ཨེ་འདྲ་ཆགས་ཀྱི་ར། འོན་ཏེ་ཨ་ནི་མང་མོས་ལ་ལས་ཡོད་ར། སྐུ་མཁྱེན་ཧམ་པ་མ་བཤད་རོགས་བྱེད་རོགས། ཚང་མ་ལ་འདི་ཡོད་རེད་ད། རང་དབང་ཡོད་རེད་ད། རང་དབང་ཡོད་དུས་ཡ་ཨ་ནི་འདི་རང་དབང་དེ་མ་འཕྲོག་རོགས་བྱེད་ར། ད་ང་འགྲོ་ཡོད་ན་དྲང་པོ་ཤོད་ར། ཁྱོད་རང་ཚོ་གི་འཕྲོག་དགོས་ཐུག་མ་རེད། ངའི་རང་དབང་ཡོད་ར། ཡིན་ནའི་སྙིང་རྗེ་ངའི་སེམས་པ་ཆུང་ཆུང་འདྲ་ཡོད་རེད། ཡུ་ཊུབ་པར་ཡོད། ཁོ་ཚོ་གོ་ཅིག་ཁྱོད་རང་ཚོ་རང་དབང་འཕྲོག་ན། ཨ་ནི་ཕངས་པོ་རོ། ང་ད་ཊེ་ལེན་ཊེཌ་མེད་ཡ། དྲང་པོ་ཤོད། ང་འགྲོ་ན་ཧིན་དི་སྐད་ནས་བཟོ་ཐུབ་ས་མ་རེད། ཨིན་ཇི་སྐད་ནས་བཟོ་ཐུབ་ས་མ་རེད། ང་ལ་བིའུ་རག་གི་མ་རེད། ང་བོད་སྐད་རང་མ་གཏོགས་མེད་རོ། ཨ་ནི་མི་གཞན་པ་ཡོད་ཀྱི་རོ། སྙིང་རྗེ་ཊེ་ལེན་ཊེཌ་འདྲ་ཡོད། རྗེས་མ་བོད་པ་གི་མིང་དེ་ཡར་འཁྱེར་ལེན་མཁན། ཨ་ནི་ཁོང་ཚོ་གལ་སྲིད་ཁྱོད་རང་ཚོ་གི་གཉའ་བཅག་བཅག་བཅག་བྱས་ནས་སེམས་ཤུགས་ཆག་ན། ཡར་སླེབས་ཐུབ་མ་རེད་བ། འོན་ཏེ་སྐུ་མཁྱེན་བསམ་བློ་བཏང་རོགས་བྱེད། སྐུ་མཁྱེན་ད་རིང་འདི་ངས་དཔེ་སི་རི་ཡས་ཨི་ཤུ་སྒང་ལ་བཤད་ཀྱི་ཡོད་རེད་བ། ཨ་ནི་ཁྱོད་རང་ཚོ་བསམ་བློ་བཏང་ཐུབ་ན་ཡག་ཤོས་རེད་ཡ། བཏང་མ་ཐུབ་ན་ད་ག་རེད་རོ། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།